ལ། ཨ་ནི་ང་ཚོའི་དགྲ་བོ་རྒྱ་མིའི་གཞུང་ཚབ་ཁང་མདུན་ལ་ཨ་ནི་ལས་འགུལ་ད་གསར་ལ་ཀ་རྟག་པར་སྤེལ་བསྡད་ཡོད་རེད། སང་ཉིན་ལས་འགུལ་སྤེལ་ཡག་གི་དགོས་པ་རྒྱུ་མཚན་དེ་གང་ཡིན་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཕ་ས་ཕ་ཡུལ་ལ་ཕེབས་དགོས་པས། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། ཨ་ནི་དེ་སོགས་ཨ་ནི་ཆབ་སྲིད་བཙོན་པ་བོད་དུ་གློད་གྲོལ་གཏོང་དགོས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་དེ་ཚོ་སྐྱ་སེར་མོ་བཟོ་དགོས་ཀྱི་ཡོད་པ། ལས་འགུལ་མ་བཞག་བསྡད་བསྡད་ན་འགྲིག་གི་མེད་པ། ཨ་ནི་ཡར་མར་འགྲོ་ནི་དེ་ཚོ་གི་མི་རབས་ད་ཁ་ན་ཌ་གི་ནང་ལ་མི་རིགས་འདྲ་མི་འདྲ་ཡོད་རེད། མི་རིགས་དེ་ཚོ་ལ་ཨ་ནི་མིག་གིས་མཐོང་དགོས་ཡ་ཨམ་ཅོག་གིས་གོ་དགོས་ཀྱི་ཡོད་པ། བོད་གི་ནང་ལ་ཛ་དྲག་འདི་འདྲ་ཅིག Inside Tibet situation is getting worse ཡོད་ར། འདི་འདྲ་ཅིག་འགྲོ་གི་ཡོད། གཞི་རྩའི་ཆ་ནས་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ཁོར་ཡུག་ལ་རྩ་མེད་གཏོང་གི་ཡོད་པ། ཨ་ནི་ད་ལྟ་ལོ་གཉིས་གསུམ་དེ་ཚོ་རྒྱ་ནག་བོད་པ་དེ་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་DHA འཁུར་གི་ཡོད་པ། ཨ་ནི་འདི་ཚོ་གི་ཐོག་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རེད། ཆབ་སྲིད་བཙོན་པ་བོད་དེ་ཚོ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་པ། འོ་འདི་ཚོ་གི་ཆེད་དུ་ད་གོ་རྟོགས་སྤེལ་གི་ཡོད་རེད། ད་ལས་འགུལ་སྤེལ་གི་ཡོད་རེད། ད་ལས་འགུལ་རྩ་ཆེན་པོ་རེད། དངོས་གནས་དྲང་གནས་རེད། འདི་གཅིག་ཆོལ་ཁ་ཚོ་དེ་ཆོས་ལུགས་ཀྱི་འབྲེལ་བ་ཡོད་མ་རེད། འདི་རྒྱལ་ཁབ་ཚོ་དང་མི་རིགས་ཀྱི་མ་ཡོང་བ་གི་བོད་པ་འདི་ཚོ་ལ་ཨ་ནི་དགོས་ཀྱི་ཡོད་ན་ད་དེ་ཞིག་ལས་འགུལ་རྩ་ཆེན་པོ་རེད། དངོས་གནས་དྲང་གནས་རེད། དེ་བྱེད་དུས་ཙམ་པ་ལ་སང་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་ལོགས་ལ་ཨ་ནི་ལས་འགུལ་སྤེལ་གི་ཡོད། དེ་བྱེད་དུས་ཙམ་པ་ལ་ངའི་རེ་བ་ལ་ཨ་ནི་ད་ས་ཆ་གཞན་པ་ད་ཡོང་གི་མ་རེད། ད་ཊོ་རོན་ཊོ་ལ་བོད་པ་ཡོད། ད་10000་ཡོད། ད་10000་ལས་མང་བ་ཞིག་ཡོད་པ་ར། ད་ལོ་རེ་རེ་ལ་མང་པོ་ཞིག་སླེབས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ངའི་རེ་བ་ལ་ཨ་ནི་ཊོ་རོན་ཊོ་གི་གྲོང་ཁྱེར་འདི་ནང་ལོགས་ཀྱི་ད་ས་གནས་ཟེར་དགོས་ར། ད་ཇེ་མི་སན་རེད། ད་ལི་ཊལ་ཊི་བེ་ཊི་ཟེར་དགོས་རེད། ཨི་ཏོ་བི་ཀོ་གི་ཨ་ར་ད་བོད་པ་མང་ཤོས་དེ་བསྡད་ཡོད་རེད། ད་བྱེད་དུས་ང་བསྡད་ས་རང་འདི་ལ་བོད་པ་5000་ཡོད་རེད། སྐྱབས་བཅོལ་བ་ཡོད་ར། ད་དེ་ནས་ཡར་དེ་ཨི་ཏོ་བི་ཀོ་སྐར་མ་1་གི་ལམ་ཁ་མོ་ཊ་བཏང་འགྲོ་ན་དེ་ལ་ནི་བོད་པ་ཡོད་3,000་4,000་ཡོད་རེད། ད་བྱེད་དུས་ད་བོད་པ་དེ་ཚོ་ལ་ཆུ་ཚོད་དང་པ་ཡོད་ས་མང་པོ་ཡོད་རེད། ང་ཧ་གོ་གི་རེད། དེ་ཡིན་ན་དངོས་གནས་དྲང་གནས་ཁྱེད་རང་ཚོ་གི་མི་རིགས་རྩ་ཆེན་པོ་རེད། ལས་འགུལ་རྩ་ཆེན་པོ་རེད། རྒྱ་མི་ལ་ཁ་གཏད་བཅག་དགོས་གི་འདུག་ལབ་ཡིན་ན་ཁྱོད་རང་ཚོ་ཕེབས་ཤོག་ང་ཁྱོད་རང་ཚོ་ལ་གོ་སྐབས་ཡོད་རེད། ཁ་ཤས་ལ་ལས་འགུལ་སྤེལ་དགོས་བསམ་ན་སྤེལ་ས་རག་གི་ཡོད་མ་རེད། ངས་དེ་འདྲ་གི་གོ་སྐབས་སྤྲད་ཀྱི་ཡོད། བོད་པ་དེ་ཚོ་ལ། ཨ་ནི་ཁྱོད་རང་ཚོ་ལ་གོ་སྐབས་ཡོད་རེད། ཁྱོད་རང་ཚོ་ལ་དགྲ་བོ་དེ་མི་ཚེ་འདི་མ་ཤི་ནས་ངི་འདི་ལ་དགྲ་བོ་རྒྱ་ནག་ལ་ཁྱོད་རང་ཚོ་ཁ་གཏད་བཅག་ཡ་གི་ཁྱོད་རང་ཚོ་ལ་གོ་སྐབས་ཡོད། ཁྱོད་རང་ཚོ་དངོས་གནས་གི་བོད་མི་རིགས་ཀྱི་བདེ་སྡུག་དེ་བསམ་བློ་གཏོང་གི་ཡོད་ན་ར་ཁྱོད་རང་ཚོ་ཕེབས་ཤོག་ད་བོད་མི་རིགས་ལ་ཅིག་བོད་ལ་རང་དབང་དགོས་གི་མེད། རང་བཙན་དགོས་གི་མེད། རྒྱལ་བ་རིན་པོ་ཆེ་ཅིག་བོད་ནང་ལ་བོད་མི་ས་ཡ་6་དེ་ང་རྩ་ཆེན་པོ་མིན་བསམ་ན་སོ་སོ་ས་ཆ་ལ་བསྡད་དེ། ཁུ་སིམ་སིམ་བསྡད་དེ་ད་སོ་སོ་ལས་ཀ་བྱས། དེ་ནས་སོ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 ་གི་ཁ་རས་བཅའ་ཉིད་འགྲོ་ན་སྐྱིད་པོ་བཏང་ན་སྐྱིད་པོ་བཏང་། ཨ་རག་འཐུང་ན་ཨ་རག་འཐུང་། པར་ཊི་ཌན་སི་འཁྲབ་ན་ཌན་སི་འཁྲབ། ཁྱོད་རང་ཚོ་ཁ་རས་བཅའ་ན་ནང་འཁྲུག་རྒྱག་དགོས་ན་ནང་ལོགས་དཀྲུག་ཤིང་འཐེན་དགོས་ན་དཀྲུག་ཤིང་འཐེན། དེ་འགྲིག་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཁྱོད་རང་ཚོ་ལ་བོད་མི་རིགས་ད་ད་ལོ་2022་གི་ལོ། ད་ལོ་འདི་ལ་སྤྱི་ཟླ་2་པ་གི་ཚེས་པ་25་གི་ཉི་མ་ད་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏཱ་ལ་གི་མདུན་ལ་རྒྱལ་གཅེས་དཔའ་བོ་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་གཞོན་སྐྱེས་སྐད་གྲགས་ཆེན་པོ། ཨ་ནི་ཚེ་དབང་ནོར་བུ་ལ་ལོ་25་རེད། ཁོ་རང་སྐྱེ་དམན་ཡོད་རེད། སྤུ་གུ་ལོ་4་ཅན་ཞིག་ཡོད་རེད། པཱ་ལགས་མ་ལགས་ཡོད་རེད། ཚང་མ་ཁོ་རང་གིས་རང་ལས་ལ་གཏོང་ཆོག་ན་བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་ད་ལོ་འདི་གི་སྤྱི་ཟླ་2་པ་གི་ཚེས་པ་25་གི་ཉི་མ་ཨ་ནི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཆོག་ན་ལས་འགུལ་སྤེལ་ཡོད་རེད། ཁོ་རང་གཟུགས་པོ་མེ་ར་བཏང་ཤག་རེད། ད་འདི་འདྲ་རེད། ཕོ་གསར་རྫིག་པོ་ལོ་ཆུང་ཆུང་འདི་འདྲ་གི་མི་རིགས་ཀྱི་ཞེན་ཁོག་འདི་འདྲ་ཡོད་ས་ཅིག་ད་ད་ལོ་བཏང་ཡོད་རེད། ད་བོད་པ་ད་རུ་ཁུ་སིམ་སིམ་བསྡད་ཡོད་རེད། བཙན་བྱོལ་ལུང་པ་ལ། དེ་མ་ཚད་པའི་གི་ད་ལོ་སྤྱི་ཟླ་3་པ་གི་ཚེས་པ་27་གི་ཉིན་གཟའ་ལྷག་དཀར་གི་ཞོགས་ཀ་དེ་བོད་གི་ནང་ལོགས་ལ་རྒྱལ་གཅེས་དཔའ་བོ་ཨ་ནི་བཀྲ་ཕན་ཟེར་གྱི་དགེ་ལགས་ཨ་ནི་ཁོ་རང་དགུང་ལོ་81་ཡིན་པ་ཞིག་ཁོ་རང་བོད་གི་ནང་ལོགས་ནས་ཨ་མདོ་རྔ་བ་ཨ་ནི་ཀིརྟི་དགོན་པ་གི་མདུན་ལ་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་ནི་ཁོ་རང་ཞོགས་ཀ་ཆུ་ཚོད་6་པ་7་པ་ལ་ཁོ་རང་གི་ཨ་ནི་ཁོ་རང་གི་གཟུགས་པོ་མེ་ལ་མཆོད་རེད། དེ་བྱེད་དུས་ཙམ་པ་ལ་ཁོ་རང་བོད་རང་བཙན་མ་ཤོར་ནས་སྔོན་ན་སྐྱེ་རྒྱུ་ར་འཁྲུངས་རྒྱུ་རེད། ད་དེ་རེད། ད་ལོ་གཅིག་པོ་ལ་རྒྱལ་གཅེས་དཔའ་བོ་གཉིས་ད་ལོ་གཅིག་པོ་ལ་འགྲོ་ཚར་ཡོད་རེད། ད་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ད་དེ་སོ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 ་གི་བྷི་རེན་ཡོད་ར། Ask yourself. སོ་སོ་སོ་བསམ་བློ་བཏང་ཡ་རེད། ང་བོད་པ་ཡིན། ངས་ཁ་རས་བཅའ་ཐུབ་གི། ཁྱོད་རང་སོ་སོ་དྲི་བ་བཏང་ཡ་རེད། བོད་རྒྱལ་ཁབ་གལ་ཆེན་པོ་རེད། བོད་ནང་ལ་བོད་པ་དེ་ཚོ་གི་དཀའ་ལས་རྒྱག་གི་འདུག་རྒྱག་གི་མི་འདུག་ད་ང་ཚོ་འགྲོ་མགོན་ལགས་མ་ཚེ་སྲོག་གཏོང་ཐུབ་གི་མི་འདུག་དྲང་པོ་བཤད་ན་ཆུ་ཚོད་ལ་གཏོང་ཐུབ་གི་མི་འདུག་ད་ལས་འགུལ་ཕར་བཞག་བཞག་ཆུ་ཚོད་གཏོང་དགོས་ར། རང་དབང་ལུང་པ་ལ་ལས་འགུལ་སྤེལ་དགོས་རེད། མ་ལས་ཀ་བྱ་དགོས་རེད། ལས་ཀ་བྱ་དགོས་རེད། ལས་ཀ་བྱ་དགོས་ཡིན་པ་རེད། ཁ་ལག་ཟ་དགོས་རེད། ཁང་གླ་སྤྲད་དགོས་རེད། ཡིན་ད་ཡིན། ལས་འགུལ་ལས་ཀ་བྱ་དགོས་རེད། ཡིན་ན་ཡང་ཆུ་ཚོད་24་ལས་ཀ་བྱ་གི་མེད། སྐད་ཆ་དྲང་མོ་བཤད་ན་བོད་པ་མང་ཆེ་བ་ཆུ་ཚོད་མི་འདུག་མི་འདུག་ལབ་དུས་ང་ཧ་གོ་གི་ར། ང་ཕྱི་རྒྱལ་ལུང་པར་བསྡད་ཡོད་ར། དངོས་གནས་བོད་མི་རིགས་འདི་རྩ་ཆེན་པོ་ཡིན་ན་ར། སོ་སོ་གི་བདུན་ཕྲག་གཅིག་གི་ནང་དགོངས་པ་འདི་འདྲ་ཞིག་སྤེལ་བཞག་ན་ང་ཚོ་གཟའ་ལྷག་དཀར་གི་ལས་ལྷག་དཀར་གི་སྒོར་གཞས་ཡིན་ན་རེད། མང་ཆེ་བ་སྒོར་གཞས་ལ་དགའ་ན་དེ་དབྱིངས་ཡོད་ན་དེ་ཚོ་ཡིན་ན་བསམ་ཚུལ་ཡག་པོ་རེད། ལྷག་དཀར་ས་ཆ་བརྗེ་པོ་རྒྱག་གི་ཡོད་རེད། ཆུ་ཚོད་དེ་ཡར་མར་ཉི་མ་བརྗེ་པོ་རྒྱག་གི་ཡོད་རེད། ལྷག་དཀར་ཉི་མ་ཕྱི་དྲོ་དེ་ལས་ཀ་རྒྱག་མི་རྒྱག་ན་དེ་འདྲ་ཡོད་རེད། ང་ལྕགས་རྩེ་མེད། ལས་འགུལ་སྤེལ་ཡ་ལ་དེ་འདྲ་རྒྱག་དགོས་རེད། ཁྱེད་རང་ཚོ་གི་ར། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེ་བྱེད་དུས་ཙམ་པ་ལ་ད་ལོ་ཡིན་ན་བོད་གི་ནང་ལོགས་ནས་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལོ་25་རེད། ད་བསམ་བློ་ད་ང་ཁོ་ཧོང་གི་འདུག་དྲང་མོ་བཤད་ཡིན་ད། གང་ཡིན་ཟེར་ན་སོ་སོ་བསམ་བློ་ནས་གཏོང་ཡ་ཡིན་ན་ར། དངོས་གནས་ང་ཧོང་གི་འདུག་ དེ་འདྲ་ལོ་ཆུང་ཆུང་དེ་འདྲ་གི་མཚན་སྙན་གྲགས་ལར་རྒྱ་ཡོད་ས། མི་རིགས་ཀྱི་ཞེན་ཁོག་ཨ་ནི་མཚན་སྙན་གྲགས་ཡོད་རེད། རྒྱ་ནག་གི་ནང་ཁོ་སྐད་གྲགས་ཆེན་པོ་རེད། བོད་པ་ནང་ལོགས་ལ་ད་ཡིན་ད་ཡིན། བོད་གི་ནང་ཆོལ་ཁ་གསུམ་གི་ནང་ཁོ་སྐད་གྲགས་ཆེན་པོ་རེད། དེ་འདྲ་གི་ཕོ་གསར་རྫིག་པོ་ལོ་ཆུང་ཆུང་། དངོས་གནས་ཁོ་རང་སྐྱེ་དམན་སྤུ་གུ་དེ་ཚོ་མཉམ་གྱི་ཁོ་རང་བུ་མོ་ལོ་4་ར་དེ་ཚོ་བསམ་བློ་མ་བཏང་། ཁོ་རང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་རྟ་ལོག་བཏང་ཤག་རེད། ཁོ་ཕ་ཡུལ་བོད་ཀྱི་ནང་ལོགས་ནས་དེ་ར་ནག་ཆུ་ནས་རེད། ས་རྫོང་བཟོ་རྒྱུ་དེ་ནས་ར་ཁོ་ཁམས་གི་ར། ད་དེ་འདྲ་རེད། དེ་རྗེས་ལ་ང་ད་ལྟ་ཕ་ཡུལ་གཅིག་པ་ད་ལྟ་གི་གྲྭ་ཕན་བཟོ་རྒྱུ་དེ་ར་དགེ་ལ་ལོ་81་ར། ཁོ་རང་མི་ར་བཏང་ཤག་ར། ད་ལོ་སྤྱི་ཟླ་3་པ་ཚེས་2་དེ་གཟའ་ལྷག་དཀར་གི་ཕྱེད་ཀ་བཏང་ཤག་རེད། ད་བོད་གི་ནང་དེ་ཁྱོད་རང་ཚོ་གི་ངས་ཁྱོད་རང་ཚོ་ལ་དྲན་གསོ་རྒྱག་ཡིན། བོད་པ་མང་ཆེ་གི་དེ་ཚོས་བསམ་བློ་གཏོང་གི་མི་འདུག་སྐད་ཆ་དེ་འདྲ་བཤད་ན་སྤྱི་ཚོགས་དྲ་རྒྱ་ནང་དཔེ་ཉུང་ཉུང་རེད་ཤག་ང་ཧ་གོ་གི་འདུག་སེམས་གི་ནང་ན་ཟུག་འདི་འདྲ་མེད་ན་ཁྱོད་རང་ཚོས་སྐད་ཆ་དེ་ཆེན་པོ་བཤད་གི་མ་རེད། ང་ཧ་གོ་གི་འདུག་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་འགྲོ་ནས་ང་ལྟ་གི་ཡོད། ག་རེ་བཤད་གི་འདུག་ལྟ་གི་ཡོད། ངས་མཚམས་མཚམས་ནས་ལྟ་དུས་ཙམ་པ་ལ་སེམས་གི་ནང་ཁོང་ཚོ་གི་བོད་གི་ནང་གི་དཀའ་ངལ་དེ་འདྲ་ཡོད་ས་མ་རེད། མང་པོ་བཤད་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད། རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་བཤད་གི་མི་འདུག་ཤེས་ད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ཁྱོད་རང་ཚོ་གི་ར་ང་སྐད་ཆ་བཤད་རྫིག་པོ་འདྲ་རེད་བསམ་ན་འགྲིག་བསྡད་ཡོད་རེད། ཁྱོད་རང་ཚོ་ར་ཁྱོད་རང་ཚོ་ཉན་ན་ཉན་མ་ཉན་ན་ང་ཁྱད་པར་མེད། ངས་སྐད་ཆ་བཤད་ཡ་ད་སྐད་མགོ་མཐོན་པོ་ཅིག་སྐད་ཆ་བཤད་ཡ་འདི་བཤད་ཟིན་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ཨེ་ཕན་ང་བསམ་ནི་གི་ང་བཤད་གི་ཡོད། ང་བོད་པ་ཟིན་པའི་ཆ་ང་ལ་འགན་ཡོད་རེད། ང་བོད་ནས་སྐྱེ་རྒྱུ་རེད། ང་ཁྱོད་རང་ཚོ་རང་དབང་ལུང་པ་ལ་ཡོད་རྒྱུ་གི་བོད་པ་འདི་ཚོ་ལ་ངས་ང་རང་གི་སེམས་གི་ནང་བསམ་རྒྱུ་དང་ངའི་སེམས་གི་ནང་དྲན་རྒྱུ་དེ་ར་ངས་ཁྱོད་རང་ཚོ་ལ་ངོ་དེབ་གི་ཐོག་ངས་སྐད་ཆ་བཤད་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན། སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་རེད། དང་ཚོ་སྤྱི་ཚོགས་དྲ་རྒྱལ་ཁབ་གང་ཡིན་ན་ཉན་ཐུབ་ཀྱི་རེད། གཟིགས་ཐུབ་ཀྱི་རེད། ལྟ་ཐུབ་ཀྱི་རེད། འདི་བརྒྱུད་དུས་ཙམ་པ་ལ་ངས་སྐད་ཆ་བཤད་ཀྱི་ཡོད་ར། ངས་སྐད་ཆ་བཤད་པ་ནང་བཞིན་གྱི་ངས་ལག་ལེན་ལ་བསྟར་གྱི་རེད། ངས་བོད་མི་རིགས་ཀྱི་ལ་རྒྱ་ངས་གཏོང་གི་མ་རེད། ང་སངས་རྒྱས་སྐྱབས་ཀྱི་ལས་སླ་མོ་ངས་འཇོག་གི་མ་རེད། ང་སྐྱག་རྫུན་མེད། ང་འཇོན་གི་ཡོད་ན་རེད། ང་འཇོན་གི་མེད། ང་རྒྱ་མིའི་དགྲ་བོ་རྒྱ་མི་ལ་ར་ངས་ཁ་ཐུག་བཅག་གི་རེད། ངས་གང་ཐུབ་པ་དེ་ངས་འདྲ་མི་འདྲ་བྱ་དགོས་ན་ང་བ་གི་འདུག་ཡིན་ན་ད་ཡག་པོ་མི་འདུག་དྲང་མོ་བཤད་ནས་ད་ང་རྒྱ་མི་དམར་ཤོག་ལ་ངས་རྒྱ་འདྲ་མི་འདྲ་ངས་ལས་འགུལ་མ་བྱ་ཐུབ་ཀྱི་རེད། ཡིན་ན་ང་བྱས་ན་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འགལ་གི་ཡོད་རེད་མ་གཏོགས་འདྲ་མི་འདྲ་རྒྱ་ཆེན་པོ་བྱ་རྒྱུ་ཡོད་རེད། བྱ་ཐུབ་ཀྱི་འདུག་ང་ཤི་རྒྱུ་ད་ལས་སླ་མོ་རེད། དྲང་མོ་བཤད་ཡིན་ད། ང་མྱི་གཅིག་ག་ཧྲག་གཅིག་རེད། ཨ་མདོ་གཏམ་དཔེ་བཟོས་ར། འཇིག་རྟེན་འཁོར་བ་རི་རེད། ཤི་ན་རོ་བདག་བྱ་རེད། འཇིག་རྟེན་འཁོར་བ་འདི་ཚོ་རི་ནང་བཞིན་རེད། ང་ཚོ་མའུན་ཊེན་ཡོད་རི་ནང་བཞིན་རེད། དཔེ་བཞག་ན། ཤི་ན། མི་དེ་ཤི་སོང་ན་ར། བདག་པོ་དེ་བྱ་རེད། པ་ལ་མ་ལ་མ་ར་བྱ་རེད་ཟེར་བ་རེད། བྱ་ཟེར་ན་ང་ཚོ་ཨི་གལ། Tibetan eagle། འཇིག་རྟེན་འཁོར་བ་རི་རེད། ཤི་ན་རོ་བདག་བྱ་རེད། ཤི་སོང་ན་བདག་པོ་ཟེར་བྱ་ལ་སྤྲད་བྱ་གི་རེད། བོད་གི་ནང་ནས་རྒྱུ་མཚན་གང་ཡིན་ཟེར་ན་བོད་གི་ནང་ནས་མི་ཤི་སོང་ན་ང་ཚོའི་མི་གི་རོ་དེ་བྱ་ལ་སྤྲད་བྱ་རེད། བྱ་གི་ཟ་བྱ་གི་རེད། ཨི་གལ་ཡོད་ར། འོ་བོད་གི་ནང་དེ་འདྲ་རེད། རྒྱུ་མཚན་དེ་འདྲ་སུ་སྐད་ཆ་བཤད་གི་ཡོད་རེད། ཁྱེད་རང་ཚོ་གི་དེ་གོ་བ་དེ་ལེན་ཐུབ་ན་ར། ཤི་རྒྱུ་ལ། ཞེད་སྣང་སྐྱེ་གི་མ་རེད། གང་ཡིན་ཟེར་ན། འཇིག་རྟེན་འདི་རྒྱུ་འཁོར་བ་འདི་རྒྱུ་རི་ནང་བཞིན་ཚེ་ཤི་སོང་ན་རོ་བདག་བྱ་རེད་བསམ། བསམ་དུས་འདི་གི་བསམ་བློ་གི་ཀུན་སློང་ཅིག་ཡོད་ར། མོ་ཊི་ཝེ་ཤན་ཁྱོད་རང་ཀླད་པ་ན་འདི་འདྲ་ཅིག་འཁོར་ན་ར་ཤི་རྒྱུ་ལ་སྐྲག་རྒྱུ་ཡོད་མ་རེད། གྱོང་རིང་པོ་ཡོད་མ་རེད། མགོ་ལྔ་བཞི་ཟིག་ཤི་ཡ་ནི་རེད། ཤི་ན་བོད་རྒྱལ་ཁབ་ཀྱི་ཆེད་དུ་ཤི་སོང་ན་ར། མི་ནིང་ཕུལ་ལའིཕ་ར། མི་ཚེ་ལ་རིན་ཐང་ཆེན་པོ་ར། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ཆུ་ཚོད་དང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ཡོད་པ་དེ་དཔེ་དེ་ལས་ལ་བཏང་བཞག་ན། ར་དྲང་མོ་བཤད་ན་བོད་གི་ནང་མི་དེ་ཚོས་དེ་འདྲ་རྒྱག་གི་ཡོད་ར། Everything you have to sacrifice for your country, for 6 million of Tibetan people, ར། In this life, in this 21st century. དུས་རབས་21་འདིའི་ནང་ལོགས་ལ། བོད་པ་ཟིག་ཡིན་པའི་ཆ་ནས་ཡོད་པ་དེ་ཁྱོད་རང་རྒྱལ་ཁབ་དང་བོད་མི་ས་ཡ་དྲུག་གི་ཆེད་དུ་ཁྱོད་རང་གི་ལས་བཏང་བཞག་ན། ཁྱོད་རང་གི་ལའིཕ་ཅིག་ཡོད་ར། བོད་པ་ཟིག་སྐྱེ་བ་ལེན་རྒྱུ་དེ་ལ་ཝེ་ལུ་ཡོད་རེད། རིན་ཐང་ཡོད་རེད། བོད་པ་ཁ་ཤས་ཀྱི་མང་ཆེ་དེ་ཧ་གོ་གི་མི་འདུག་དེ་གི་ཝེ་ལུ་དེ་ཚོར་ཐུབ་གི་མི་འདུག་མང་པོ་ཟིག་གིས་དེ་སྐོར་དུ་བཀའ་ལེན་ཐུབ་གི་མི་འདུག་ང་སྐྱག་རྫུན་མེད། བཙན་བྱོལ་ལུང་པ་ནང་གི་མི་རིགས་ཀྱི་ལ་རྒྱ་ཡོད་ནི་དེ་ཚོ་ག་རེ་རེད་ལབ་ན། བཙན་བྱོལ་ལུང་པ་གི་ནང་ནས་བོད་གཞུང་ཁ་ཐུག་འདྲ་བོ་བཅག་བོད་གཞུང་འདྲ་མི་འདྲ་འདྲ་བོ་བཤད་སོང་བ་ཡིན་ན། ད་དེ་ཞིག་ད་ཧི་རོ་རེད་ལབ་གི་རེད། ད་དཔའ་བོ་རེད་ལབ་གི་རེད། ཁྱོད་ཆོལ་ཁ་ཆོས་ལུགས་ད་ཅིག་ཨ་མདོ་ཁམས་པ་དབུས་གཙང་ཟེར་ཁ་ཐུག་བཅག་སོང་ན་ར། བཙན་བྱོལ་ལུང་པ་ནས་བོད་པ་མང་པོ་ཟིག་ག་རེ་བསམ་གི་རེད་ཟེར་ན། བསམ་བློ་གི་ཀུན་སློང་དེ་ག་རེ་རེད་ལབ་ན། རྒྱ་མི་ཁ་ཐུག་དགྲ་བོ་ལ་ཁ་ཐུག་མི་རྒྱག་བོད་པ་གཅིག་ལ་ལས་འགུལ་སྤེལ་ཁ་ཐུག་བཅག་སོང་ན་ར། ད་ཁྱོད་དཔའ་བོ་རེད་ལབ་གི་རེད། བཙན་བྱོལ་ལུང་པ་གི་འགྲོ་སྟངས་ད་ག་རང་རེད། ཁྱོད་དཔའ་བོ་རེད་ཟེར་གི་རེད། ང་སྐྱག་རྫུན་མེད་ད། ཁྱོད་དཔའ་བོ་རེད་ལབ་གི་རེད། ཇོ་རིན་པོ། ད་ཧང་སང་ར། བཙན་བྱོལ་ལུང་པའི་བསམ་བློ་དང་ད་འདི་འདྲ་རེད། ཇོ་རིན་པོ། བཙན་བྱོལ་ལུང་པ་རེད། གཅིག་གཅིག་ཁ་ཐུག་འདྲ་བོ་བཅག་དེ་འདྲ་ར། སྐད་ཆ་རྫིག་པོ་འདྲ་བོ་ཅིག་བཤད་ན་ར། ད་ཁྱོད་དཔའ་བོ་རེད་ཟེར་གི་རེད། ཁྱོད། You're hero. You're the number one. You're a hero ཟེར་གི་རེད། ད་འདི་རེད། བཙན་བྱོལ་ལུང་པ་འདི་རེད། བོད་གི་ནང་མི་ཚེ་རིང་འགྲོ་གི་རེད། ད་དེ་ཁྱོད་རང་ཚོ་བསམ་བློ་གཏོང་དགོས་རེད། ང་སྐྱག་རྫུན་མེད། ང་ཇོ་རིན་པོ་མཚམས་མཚམས་མེད། ང་གད་མོ་ཤོར་གི་འདུག་ང་སྐྱག་རྫུན་མིན་ད། ང་སྐྱག་རྫུན་མིན། དཀོན་མཆོག་གསུམ་མིན། མཚམས་མཚམས་མེད། ང་ཧང་སང་གི་འདུག་ང་སྐྱག་རྫུན་མིན། བོད་ནས་རྒྱ་གར་ལུང་པར་སླེབས་རྒྱུ་ལས་སླ་མོ་ཡོད་མ་རེད་ད། དཀོན་མཆོག་ཡོད་མ་རེད། དགྲ་བོ་རྒྱ་ནག་གི་མེ་མདའ་གི་འོག་ནས་འགྲོ་དགོས་རེད་ད། རྒྱ་གར་ལུང་པ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་མཇལ་གི་ཡོང་དགོས་ན། ལས་སླ་མོ་ཡོང་ཐུབ་གི་མ་རེད་ད། ད་ཁ་ཤས་ཁ་ཤས་ཡོང་གི་ཡོད་རྒྱུ་རེད། རྒྱ་མི་གི་པ་སི་པོར་ཊི་འདྲ་དེ་འདྲ་ཡོད་རྒྱུ་རེད། ང་སྐྱག་རྫུན་མིན། བརྒྱ་ཆ་ནས་80་90་། ཤ་རྐང་པོ་རྒྱབ་ནས་ཡོང་དགོས་རེད། རྒྱ་ནག་གི་རང་མྱིང་གི་གོང་མཚན་བཞག་ནས་བོད་དང་ནེ་པ་ལི་གི་ས་མཚམས་གི་རང་རྒྱ་ནག་གི་མེ་མདའ་གི་འོག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་རྒྱལ་བ་རིན་པོ་ཆེ་མཇལ་གི་ཡོང་དགོས་རེད་ད། དེ་སོགས་ལས་སླ་མོ་ཡོད་མ་རེད་ད། ང་བོད་ནས་སླེབས་རྒྱུ་དེ་ཚོ་དཔེ་དཀའ་ངལ་ཡོད་རེད་ད། ང་སྐྱག་རྫུན་མིན་ད། ང་ད་སྐད་ཆ་དྲང་མོ་བཤད་ཀྱི་ཡོད་ར། ང་ད་ཅིག་རྒྱ་གར་དང་བོད་ཀྱི་ནང་ནས་ཅིག་འདི་ང་བོད་པ་དེ་ཚོ་ལ་ཡོད་ཅིག་མེད། དཀོན་མཆོག་གསུམ་མེད། རྩ་བ་ནས་ནི་མེད། ཅིག་ཚང་མ་བོད་པ་རེད་སྙམ་གྱི། ཚང་མ་ཤ་ཁྲག་གཅིག་པ་རེད། ཚང་མ་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་བླ་མ་གཅིག་རེད། དངོས་གནས་དྲང་གནས་རེད། མ་ཡོང་བ་གི་མདུན་ལམ་འདི་གཅིག་རེད། ང་ཚོ་ཚང་མ་དཀའ་ངལ་ནི་གཅིག་པ་རེད། དྲང་མོ་བཤད་མང་ཆེ་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་ཀྱི་མ་རེད་མ་གཏོགས་མང་ཆེ་དཀའ་ངལ་གཅིག་པ་ཡིན་ནི་རེད། དྲང་མོ་བཤད་མྱོང་གི། ཁ་ཤས་ཀྱིས་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་ཀྱི་མ་རེད། ཁྱེད་ཚོ་དེ་གི་ཅིག་ལྟད་མོ་གི་ལས་གཏོང་ཐུབ་ཀྱི་མི་འདུག་ང་སྐད་ཆ་དྲང་མོ་བཤད་དགོས་དེ་ལས་གཏོང་མི་ཐུབ་ཀྱི་ཡོད་མ་རེད། མི་རིགས་གཅིག་དངོས་གནས་རྩ་ཆེན་པོ་སེམས་ཀྱི་ནང་བསམ་ན། ཁྱོད་མི་རིགས་ཀྱི་ཆེད་དུ་བསམ་ན་ཁྱོད་ལས་གཏོང་ཐུབ་ཀྱི་རེད། དཔེ་ཆ་ལས་གཏོང་ཐུབ་ཀྱི་རེད། དཔལ་འབྱོར་ལས་གཏོང་ཐུབ་ཀྱི་རེད། ཆུ་ཚོད་ལས་གཏོང་ཐུབ་ཀྱི་རེད། ཁྲག་ལས་གཏོང་ཐུབ་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན་དཀའ་ལས་རྒྱག་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁྱོད་སེམས་གཏིང་ནས་བྱ་བ་བསྒྲུབ་ན། སེམས་གཏིང་ནས་ཁྱོད་ཚོར་བ་ཡོད་ན་ར། མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་དེ་ཡོད་ན། ཁ་རེ་ནས་ལས་གཏོང་ཐུབ་ཀྱི་རེད། མི་ཐུབ་ཡ་ཡོད་མ་རེད། ཐུབ་མི་ཐུབ་ཁྱོད་རང་སོ་སོ་བསམ་བློ་རེད། ཁྱོད་རང་ང་དེ་གི་དངོས་གནས་ང་ལས་རྩ་ཆེན་པོ་དེ་བོད་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཡོད། པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཡོད། ངའི་མི་རིགས་ཀྱི་དངོས་གནས་ཁོང་ཚོ་ལ་དཀའ་ངལ་འདུག་བསམ་ནས་ཁྱོད་སེམས་གཏིང་ནས། མི་རིགས་ཀྱི་ལ་རྒྱ་དེ་བསམ་ན་ར། ལས་གཏོང་ཐུབ་ཀྱི་རེད། ང་ཐུབ་ཀྱི་རེད་ལབ་ཀྱི་མེད་ད། ཐུབ་ཀྱི་རེད། ང་ཡིན་ན་ཐུབ་ཀྱི་འདུག་མི་ཐུབ་ཡ་གང་མི་འདུག་སྐད་སྐུལ་གྱི་མི་འདུག་ཆར་པ་ག་ཚོད་གཏོང་ན་རེད། རྐང་ག་ཚོད་རྒྱབ་པ་ཡིན་ན་རེད། ང་རྒྱ་མི་གཞུང་ཚབ་ཁང་ལ་འགྲོ་ཡ་ང་དགའ་གི་འདུག་དགོང་དག་གཉིད་ཁུག་མི་འདུག་ང་ས་ལ་གི་ཁྲུས་ཚུ་རེད། དགོང་དག་ང་སྐད་ཆ་དྲང་མོ་བཤད་ཡིན། གང་ཡིན་ཟེར་ན་ང་རྒྱ་མི་མཉམ་དུ་ར་དགྲ་བོ་གི་རྒྱ་ནག་གི་ལས་བྱེད་པའི་ཨོ་ཕི་ཤར་དུ་མཐོང་ར་ང་སྐྱིད་པོ་འདུག་ང་ཁོང་ཚོ་ལ་ཁ་ཐུག་བཅག་ར། ང་ཁོང་ཚོ་ལ་ངའི་སེམས་གི་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དེ་ཚོ་ཡོད་ར། ཁོང་ཚོ་གི་འབོད་སྒྲ་ཡོད་ར། འབོད་སྒྲ་ཚོ་ར་སི་ལོ་གན་དེ་ཚོ་པར་བཤད་དེ་འདྲ་ཅིག་ཡོད་ཡིན་ན་ང་དཔེ་སྐྱིད་པོ་འདུག་ཧང་སང་བ་སྐྱིད་པོ་འདུག་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། དེ་ཅི་བས་ན་ཁོང་ཚོ་དགའ་གི་རེད། ཁོང་ཚོ་གི་མཐོང་བ་ཡིན་ན་ཉོན་ཅིག་ཁོང་ཚོ་དགའ་གི་རེད། བོད་ནང་ལ་བོད་པ་དེ་ལྟ་བསྡད་ཡོད་རེད། ང་ཕེ་སི་བུག་སྒང་ཡོད། ཁོང་ཚོ་ཡོད། ཁ་ཤས་ལྟ་གི་ཡོད། དཀོན་མཆོག་ཡོད། ཁམས་ནས་ཡོད། ཨ་མདོ་ནས་ཡོད། དབུས་གཙང་ནས་ཡོད། ལྷ་ས་ནས་ཡོད། དཀོན་མཆོག་གསུམ་ཡོད། ཡིན་ན། ཁོང་ཚོ་དགའ་གི་རེད། ཨོ་སངས་རྒྱས་སྐྱབས་ཀྱི་ལས་འགུལ་སྤེལ་གི་འདུག་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ན་དངོས་གནས་ཁོ་གི་འཇོན་གི་ཡོད་ན་རེད། འཇོན་གི་ཁོ་ཁ་ཐུག་བཅག་གི་འདུག་ཟེར་ཁོང་ཚོ་དགའ་གི་རེད། མི་བདེ་སྐྱིད་བཟོ་དགོས་རེད། ང་ལ་བཙན་བྱོལ་ལུང་པ་གི་ནང་ལ་ཕྱི་རྒྱལ་ལུང་པ་ལ་བོད་པ་མང་པོ་ཅིག་གི་ང་ལ་རེ་བ་བརྒྱབ་ཡོད་མྱོང་གི། ང་འཇོན་པོ་དང་ང་ཅིག་དེ་འདྲ་ཡོད་མ་རེད། ཡིན་ན་ངའི་སེམས་པ་ལ་ངའི་དཀའ་ངལ་དེ་ལ་ངས་དང་ལེན་བྱེད་ཐུབ་ཀྱི་ཡོད་རེད། མ་རེད། ངའི་དཀའ་ངལ། ངའི་དཀའ་ངལ་ཟེར་ན་ང་ཚོ་ཚང་མ་དཀའ་ངལ་གཅིག་པ་རེད་མ་རེད། We have to challenge our real problem ཟེར་གི་འདུག་ད་དབྱིན་ཇི་གི་ནང་ནས། We have to challenge what is our real problem. ད་ལྟ་ང་ཚོ་གི་དངོས་གནས་ཀྱི་དཀའ་ངལ་དེ་ག་རེ་རེད། དེ་ལ་དང་ལེན་བྱེད་དགོས་རེད། དང་ལེན་ག་རེ་བྱེད་དགོས་རེད། ང་ཚོ་གི་རྒྱ་མི་མཉམ་དང་ལེན་བྱེད་དགོས་རེད། ང་ཚོའི་དཀའ་ངལ་དེ་རྒྱ་མི་མཉམ་དུ་ཡོད་ར། རྒྱ་མི་མཉམ་དུ་ཡོད་དུས་ང་ཚོ་རྒྱ་མི་མཉམ་དུ་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ལ་སོང་ན་ཁོང་ཚོ་ལ་ང་ཚོ་གི་ཌི་མན་ཌི་དེ་ཚོ་ཡོད་ར། ཁོང་ཚོ་ལ་བྱེད་དགོས་རེད། ཡོད་ན་དེ་མ་བྱས་ནས་ཡོང་གི་མ་རེད། རེད་མ་རེད། དེ་མ་བྱས་ན་ཡོང་གི་མ་རེད། དྲང་མོ་བཤད་ན། ཡོང་གི་ཁོ་རང་མ་རེད། ཅིག་བསམ་བློ་བཏང་དང་རེད་མ་རེད། ང་ཚོ་བསམ་བློ་གཏོང་ཡ་རེད། དེ་མ་བྱས་ནས་ཅིག་སྐད་ཆ་རྫིག་པོ་རྫིག་པོ་འདྲ་དེ་འདྲ་བཤད་ནས་བཞག་བཞག་ན་འགྲིག་གི་མ་རེད། དྲང་མོ་བཤད་ན། མ་རེད། ཁྱོད་རང་ཚོ་ང་མཉམ་དུ་ལས་འགུལ་འདྲ་བོ་སྤེལ་དེ་འདྲ་བསམ་ན་ཁྱོད་རང་ཚོ་ཕེབས་ཤོག་རེད་མ་རེད། ཕེབས་ཤོག་ད་ང་ཚོས་ལས་འགུལ་སྤེལ་དགོས། ཁྱོད་རང་ཚོ་ལ་ངས་དགྲ་བོ་འདི་འདྲ་བསྟན་གི་རེད། ག་འདྲ་ག་འདྲ་བྱས་ང་ཁྱོད་རང་ཚོ་བསྟན་གི་རེད། ཁྱོད་རང་ཚོ་ཡིན་ན་ཁྱོད་རང་ཚོ་གི་བསམ་བློ་གཏོང་ཡ་རེད། དྲང་མོ་བཤད་ན་ར། ཁྱོད་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེའི་མཚན་དང་བོད་མི་ས་ཡ་དྲུག་དང་བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་གི་བཀའ་དྲིན་གྱིས་དྲང་མོ་བཤད་ན་ང་ཚོ་འགྲོ་བསྡད་ཡོད་རེད། སྐྱབས་བཅོལ་ཞུ་ཡ་ཚང་མ་དེ་ནས་འགྲོ་བསྡད་ཡོད་རེད། དང་པོ་སྐྱབས་བཅོལ་ཞུ་དུས་ན་ང་སྐྱབས་བཅོལ་བ་ཡིན་བཟོ་གི་ཡོད། དང་པོ་སོ་སོ་གིས་འགོ་བཙུགས་དུས་ན་ཁ་ན་ཌ་ཨ་རི་ཡིན་ན་རེད། རྒྱ་གར་གང་ཨོ་སི་ཀྲི་ལི་ཡ་ཡིན་ན་ཁྱོད་རང་ཚོ་འགོ་བཙུགས་དུས་ནས། I'm refugee. ང་རྒྱ་མི་གི་སྡུག་པོ་བཏང་རེད་ལབ་གི་ཡོད་ར། རྒྱ་ནག་དམར་ཤོག་ད་སྡུག་པོ་དངོས་གནས་གཏོང་གི་ཡོད་ན། ད་ཉི་མ་རེ་རེ་ནས་འགྲོ་དགོས་རེད། ད་བདུན་ཕྲག་རེ་རེ་ཉི་མ་རེ་རེ་ནས་སོ་སོ་ལ་གཟུགས་པོ་ལ་ཐན་ཐན་ཡོད་དུས་ན་སོ་སོ་གིས་མ་ཤི་ནས་ངུ་འདི་ལ། རྒྱ་མི་དེ་ངོ་སྲུང་དགོས་རེད། ཁྱོད་རང་ཚོ་སང་ལ་ཁ་ཐུག་བཅག་དགོས་རེད། ཁྱོད་རང་ཚོ་ད་ཁྱོད་རང་ཚོ་བོད་མི་རིགས་ཀྱི་དཀའ་ངལ་དགོས་གི་མེད། ང་འགྲིག་སོང་ག་རེ་ཡིན་ན་ཡིན་བསམ་ན་ད་འགྲིག་བསྡད་ཡོད་རེད། སོ་སོ་ཁུ་སིམ་སིམ་བསྡད་དེ། ད་ནང་འཁྲུག་འདྲ་བོ་རྒྱབ་ནང་ལོགས་ཡ་མ་རེད། སོ་སོ་གི་འདོད་པ་ནང་བཞིན་གི་ཅིག་དེ་མི་བསམ་བསྡད་ན་འགྲིག་བསྡད་ཡོད་རེད། གཞན་པ། ད་དངོས་གནས་གི་མི་རིགས་ཀྱི་ལ་རྒྱ་དེ་འདྲ་དགོས་གི་ཡོད་ན་ཕྱི་ལོགས་གཏོང་དགོས་རེད། ད་ཕྱི་ལོགས་གཏོང་ཡ་གི་ཆུ་ཚོད་སླེབས་བསྡད་ཡོད་རེད། ད་ལྟ་ལྟ་དེ་ཁ་ན་ཌ་ཡིན་ན། ཁ་ན་ཌ་གི་གཞུང་གི་ནང་ལ་ཡིན་ན་ད་ལྟ་ལྟ་དེ། མང་ཆེ་གི་བོད་པ་གི་གནས་སྟངས་སྐོར་ཤེས་གི་མི་འདུག་མང་ཆེ་གི་ནིའུ་སི་ག་རེ་ཤེས་གི་འདུག་ཁ་ན་ཌ་གི་ད་ལྟ་གི་པར་ལི་མེན་ཊི་ཡོད་ར། གྲོས་ཚོགས་གི་ནང་ལོགས་ལ་ཊོ་པིག་གི་ག་རེ་འགྲོ་བསྡད་ཡོད་རེད་ཟེར་ན། East Turkestan། East Turkestan ཤིན་ཅང་ཟེར་གི་ར། ད་རྒྱ་མི་གི་ཤིན་ཅང་ཟེར་གི་ར་མ་གཏོགས་དངོས་གནས་གི་East Turkestan རྒྱ་ནག་གི་ཨོ་ཀོ་པའི་ཌི་བྱས་ཡོད་ར། ཁོང་ཚོ་གི་བཙན་འཛུལ་བཙན་གནོན་བྱས་བཞག་ཡོད་ར། འོ་དེ་རེད། དེ་གི་བརྗོད་གཞི་འགྲོ་བོད་པ་གི་མིང་འཁོར་བ་མི་འདུག་ཁ་ན་ཌ་གི་གྲོས་ཚོགས་ནང་དེང་སང་བོད་པ་གི་མིང་འཁོར་བ་མི་འདུག་དེ་ག་རེ་ཟེར་ན་བོད་པ་དེ་ཚོ་འཇོན་གོ་མ་རེད། ད་དེ་རེད། ང་རང་བརྩིས་པའི་བོད་པ་དེ་ཚོ་འཇོན་གོ་མ་རེད། ད་དེའི་སྐོར་ལ་ལས་འགུལ་སྤེལ་ཡ་དེ་འདྲ་ལ་བོད་པ་དེ་ཚོ་དེང་སང་གི་ཤུགས་ཆེན་པོ་གི་བསམ་བློ་གཏོང་གི་མི་འདུག་ཤུགས་ཆེན་པོ་འགྲོ་གི་མི་འདུག་འོ་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད། ད་རྡོག་རྡོག་བྱས་ན། གཞན་པ་སྐད་སྐུལ་ཆེ་ཡིན་ནི་མ་རེད། ད་དེ་རེད། ལོ་15 20གི་སྔོན་ན་བོད་ཀྱི་བོད་པ་དེ་ཚོ་ལས་འགུལ་ཤུགས་ཆེན་པོ་འགྲོ་གི་རེད། གང་ཡིན་ན་དཔེ་དེ་བོད་པ་དེ་ཚོ་ང་ཞེ་ཆོས་ཤེས་རེད་ནི་རེད། ད་ལོ་15 20ན་བོད་པ་དེ་ཚོ་ལས་འགུལ་ཉམས་ཆག་འགྲོ་ཚར་རེད། ད་བོད་པ་དེ་ཚོ་དཔལ་འབྱོར་ཡག་པོ་ཆགས། རྒྱལ་ཁབ་ཕྱི་རྒྱལ་མང་པོ་ལ་འགྲོ་ར། ཕྱི་རྒྱལ་མང་པོ་ཚོ་ཐང་ད་བོད་པ་དེ་ཚོ་སྐྱིད་པོ་གཏོང་རྒྱུ་མང་དྲགས་ར། ཨ་ནི་རྒྱགས་པ་ཆགས། ཨ་ནི་བོད་པ་དེ་ཚོ་གི་འདི་འདྲ་གི་དཀའ་ངལ་འཕྲད་ནི་བོད་ཀྱི་བོད་བསྟན་སྲིད་ཀྱི་ཆེད་དུ་ཆུ་ཚོད་གཏོང་རྒྱུ་དེ་ཉུང་ཉུང་ཆགས་ཀྱི་རེད། ཨ་ནི་ད་ག་རེ་ཟེར་ལབ་ན་ཟ་ཡ་འཐུང་ཡ་དེ་ཚོ་ཡག་པོ་ཡོད་ར། ཡག་པོ་ཡོད་དུས་ན་ད་མི་ཚོ་རྒྱུ་དེ་སྐྱིད་པོ་ཆགས་ཚུལ་གི་ཧ་གོ་གི་མ་རེད། ད་དེ་རེད། འོ་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་རེད། ད་དེ་རེད། མི་ཤི་ཡ་ཤི་བསྡད་ཡོད་མ་རེད། ད་བཙན་བྱོལ་ལུང་པ་གི་ནང་ལོགས་ནང་འཁྲུག་འདྲ་མང་པོ་བརྒྱབ་བསྡད་ར། རྒྱུ་མཚན་གཅིག་དེ་ནི་བོད་པ་མང་པོ་ཅིག་སེམས་ཤུགས་ཆག་གི་ཡོད་རེད། ད་དེ་རེད། གཞན་པ་དངོས་གནས་དྲང་གནས་བོད་མི་རིགས་ཀྱི་དཀའ་ངལ་དེ་བདེ་སྡུག་བོད་མི་རིགས་ཀྱི་བདེ་སྡུག་དེ་བསམ་གི་ཡོད་ན་ར། ལག་ལེན་ལ་བསྟར་དགོས་ར། ཁ་ཡོད་ལག་ཡོད་འགྲོ་དགོས་ར། ཁ་ཡོད་ལག་ཡོད་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་རང་སྐད་ཆ་རྫིག་པོ་རྫིག་པོ་རང་བཤད་ན་རང་མི་ཚོ་གིས་མགོ་སྐོར་གཏོང་ཡག་གི་སྐད་ཆ་རྫིག་པོ་རྫིག་པོ་བཤད་ནས་བཞག་བཞག་འགྲིག་གི་མ་རེད། སྐད་ཆ་བཤད་དགོས་རེད། བཤད་པ་ནང་བཞིན་ལག་ལེན་ལ་བསྟར་ནས་པར་འགྲོ་དགོས་རེད་མ་གཏོགས་ད་ག་སེ་བསྡད་བསྡད་ན་འགྲིག་གི་མ་རེད། ད་དེང་སང་ང་ཚོ་བོད་པ་དེ་ཚོ་མང་ཆེ་བ་ད་ལས་འགུལ་སྤེལ་དཔེ་ཉུང་ཉུང་རེད་འདུག་ད་དཔེ་ཉུང་ཉུང་། དེང་སང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡིན་ན་རེད། ད་དེ་ལས་འགུལ་ཆབ་སྲིད་ཀྱི་པོ་ལི་ཊི་ཤན་ཅིག་ཡིན་ཟེར་བ་ར། ཆབ་སྲིད་ཀྱི་ཚོགས་པ་ཡིན་ཟེར། ད་དེང་སང་པར་རིས་གཏོང་དུས་རེད། ད་དཔེ་ཆ་བཟོ་ཡ་དེ་དགོང་བ་ཀམ་པི་ཊི་ཤན་གྱི་རྒྱུགས་དུས་རེད་མ་རེད། ད་ལས་འགུལ་དངོས་གནས་ཀྱི་ལས་འགུལ་སྤེལ་དགོས་ར། རང་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་རང་ཟླ་བ་ནས་ཟླ་བ་ལས་འགུལ་སྤེལ་ནས་རྒྱུག་དགོས་ར། ད་དཔེ་དེ་རང་སུ་ལ་ལས་འགུལ་སྤེལ་དགོས་རེད། སུ་དཀའ་ལས་རྒྱག་གི་འདུག་སུ་ལ་དཔལ་འབྱོར་གྱི་ཐོག་ནས་ཨི་ཀོ་ནོ་མི་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱས་ན་གང་ང་འགྲོ་དགོས་གི། ལས་འགུལ་སྤེལ་ན་འགྲོ་སོང་ཆེན་པོ་ར། འོ་འདི་འདྲ་ཐག་འགྲོ་དགོས་རེད། འདི་འདྲ་ཡོད་མ་རེད། ད་དེང་སང་ག་རེ་རྒྱ་མི་གཞུང་ཚབ་ཁོ་མང་ཆེ་བཏང་པ་ཡིན་ནི་རེད། སྐད་ཆ་དྲང་པོ་བཤད། ད་གསུམ་བཅུའི་དུས་དྲན་གཅིག་པོ་ལ་རང་ཡང་དེ་གཞུང་འབྲེལ་མ་ཡིན་ཚོགས་པ་དང་གཞུང་གསུམ་བཅུའི་དུས་དྲན་ལོ་གཅིག་གི་ནང་ཚར་གཅིག་ལས་གི་རེད། ད་ཚར་གཅིག་དེ་ཆུ་ཚོད་1-2ལས་ཁ་ར། ཆུ་ཚོད་1-2ལས་ཁ་ཡང་ནི་ད་དེ་གཅིག་མི་མང་དེ་ཚོ་ལ་གཅིག་སྐད་ཆ་བཤད་གོ་སྐབས་རག་གི་རེད། ད་དེ་འཚང་ཁ་རྒྱབ་བསྡད་གི་རེད། ད་གཞན་པ་གཅིག་དངོས་གནས་བྱས་ན་གཞུང་འབྲེལ་མ་ཡིན་ཚོགས་པ་དང་གཞུང་འབྲེལ་ཡིན་པ་དེ་ཚང་མ་གི་ཐོག་ནས་ཉི་མ་རེ་རེ་ལ་དཔའ་ལུང་གང་ནང་བཞིན་འགྲོ་དགོས་རེད། དཔའ་ལུང་གང་འདི་འདྲ་འགྲོ་བསྡད་ཡོད་རེད། ཉི་མ་ལྔ་དྲུག་ལས་འགུལ་སྤེལ་བསྡད་ཡོད་རེད། རྒྱ་མིའི་གཞུང་ཚབ་ཁང་ཧ་གོ་ས། ང་ཚོ་བོད་པ་དེ་རྒྱལ་ཁབ་ཏུ་རྩོད་པ་རྒྱག་གི་ཡོད་རེད་མ་གཏོགས་མི་སྒེར་བ་དང་ཁྱིམ་ཚང་གཅིག་གི་ལས་ཀ་ལས་འགུལ་མ་རེད། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགྲོ་གི་ཡོད་རེད་ཡ། བསམ་བློ་གཏོང་དགོས་རེད། འདི་ཧ་གོ་དགོས་རེད། ང་ཚོ་གི་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བོད་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་ཚོགས་པ་དེ་ཚོ་བསམ་བློ་གཏོང་དགོས་རེད། གསུམ་བཅུའི་དུས་དྲན་གཅིག་པོ་ལ་སོང་ནས་ད་རང་ལོ་གསར་ནང་བཞིན་རེད། ད་གསུམ་བཅུའི་དུས་དྲན་སོང་ཆུ་ཚོད་2-3ལ་སོང་ནས་ད་ཅིག་སྐད་ཆ་བཤད་ཡག་གི་གོ་སྐབས་འདྲ་བོ་རག་གི། ད་དེ་འཚང་ཁ་རྒྱབ་བསྡད་ཡོད་རེད། ད་འདི་རེད། དངོས་གནས་བྱས་ན་གཞུང་འབྲེལ་མ་ཡིན་ཚོགས་པ་ཆབ་སྲིད་ཚོགས་པ་ཡིན་ཟེར་དུས་རྒྱ་མི་མཉམ་ཁ་ཐུག་བཅག་དགོས་ར། ཉི་མ་རེ་རེ་རྒྱ་མི་མཉམ་ཁ་ཐུག་བཅག་ད་དངོས་གནས་དཔལ་འབྱོར་བསྡུ་རུབ་བྱེད་དགོས་རེད། ཡིན་ད་ཡིན། དཔལ་འབྱོར་དགོས་གི་རེད། དེ་མིན་མི་འདུག་ད་ལོ་གཅིག་གི་ནང་ཚར་གཅིག་རེད། ཆུ་ཚོད་ཁ་ཤས་ཤིག་གི་ལས་ཀ་རེད། ད་ཆུ་ཚོད་ཁ་ཤས་ཤིག་གི་རྒྱ་མིའི་གཞུང་ཚབ་བ་སོང་ནས་ད་ཅིག་མི་མང་པོ་འཛོམས་ས་ལ་སྐད་ཆ་འདྲ་བོ་རྫིག་པོ་རྫིག་པོ་རེ་བཤད་ན་ད་དེ་ན་འགྲིག་གི་མ་རེད་ཡ། དྲང་པོ་བཤད་ན། དེ་ང་རང་གི་ང་ཧ་གོ་གི་འདུག་དེ་འདྲ་ཡོད། དེ་འདྲ་གི་ངས་ང་འདི་མང་པོ་ལྟ་གི་ཡོད། གང་ལྟར་ཐུགས་ཆེ་འགྲོ་དུས་ག་རེ་ག་རེ་བྱེད་དགོས་འདུག་བོད་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་འདུག་ག་རེ་ཐོག་ནས་ཡར་རྒྱས་གཏོང་དགོས་ཀྱི་འདུག་ལས་འགུལ་སྤེལ་ན་རྒྱ་མི་ལ་ག་རེ་ག་རེ་བྱེད་དགོས་འདུག་བོད་ནང་ལོགས་ཀྱི་ད་ལྟ་ཆབ་སྲིད་བཙོན་པ་པོ་མང་པོ་ཚོ་བཙོན་ཁང་ནང་མྱངས་དང་མྱོང་བཞིན་པ་རེད། ཁོང་ཚོ་ལ་ག་རེ་བྱེད་དགོས་འདུག་ཁོང་ཚོ་རྒྱལ་སྤྱིའི་སྟེང་ལ་དྲིལ་བསྒྲགས་ག་འདྲས་སེ་བྱེད་དགོས་འདུག་ཁྱབ་བསྒྲགས་ག་འདྲས་སེ་བྱེད་དགོས་འདུག་སོ་ཤལ་མི་ཌི་ཡ་གཅིག་པོ་འགྲིག་གི་མི་འདུག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་རྒྱ་མི་དང་མཉམ་དུ་སོང་ནས་ད་སྐད་ཆ་བཤད། ཁོང་ཚོ་གི་ཨམ་ཅོག་གི་གོ་ཡ། མིག་གི་མཐོང་ཡ། ཨ་ནི་ཅིག་མི་རིགས་གཞན་པ་དེ་ཚོ་བལྟས་ན་ཨོ་བོད་པ་དེ་ཚོ་མངོན་མཐོ་དེ་ནས་ལས་འགུལ་དེ་བོད་ཀྱི་ཨི་ཤུ་ཅིག་ཡོད་ར། ཊི་བེ་ཊན་ཨི་ཤུ་དེ་མངོན་མཐོ་དེ་ནས་འགྲོ་དགོས་ཀྱི་ཡོད་པ། དཀའ་རྙོག་དེ་མ་སེལ་བར་དུ་འགྲོ་དགོས་ཀྱི་ཡོད་པ། འོ་དེ་ཚོའི་ཐོག་ནས་མཚོན་དགོས་རེད། ད་དེ་རེད། དེ་རྒྱུ་དུས་ངས་ད་ལྟ་རྒྱ་མིའི་གཞུང་ཚབ་སྐོར་ལ་ལས་འགུལ་སྤེལ་ཏེ། ཆུ་ཚོད་ནམ་རྒྱུན་ང་ཆུ་ཚོད་མང་པོ་བསྡད་ཀྱི་ཡོད་རེད། དེང་སང་ཡིན་ན་ད་དགུན་ཁར་ཆུ་ཚོད་1དང་ཕྱེད་ཀ་བསྡད་ཀྱི་ཡོད་རེད། དགུན་ཁ་ལ་ནམ་རྒྱུན་ཆུ་ཚོད་2པ་གཉིས་སུ་བསྡད་ཀྱི་ཡོད་རེད། ཡར་མར་འགྲོ་ནི་མང་པོ་ཡོད་རེད། དེ་པ་ལོག་ལ་ཡུ་ནི་ཝར་སི་ཊི་ཡོད་རེད། མཐོ་སློབ་ཆེན་པོ་མང་པོ་ཡོད་རེད། University Toronto ཡོད་རེད། George Brown College ཡོད་རེད། ཨ་ནི་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཡོད་རེད། རྒྱལ་སྤྱིའི་སློབ་མ་ཡོད་རེད། ད་ནི་ཆེད་ལས་པ་དེ་འདྲ་མང་པོ་ཡར་མར་འགྲོ་གི་རེད། ཨ་ནི་མི་འདྲ་མི་འདྲ་རྣམ་པ་སྣ་ཚོགས་ཡར་མར་འགྲོ་གི་རེད། མོ་ཊ་ནང་མྱི་འདྲ་མི་འདྲ་འགྲོ་གི་རེད། རྐང་པ་རྒྱབ་ནི་མྱི་ཡར་མར་མང་པོ་འགྲོ་གི་རེད། ཨ་ནི་ཁོང་ཚོ་ཡིན་ན། དབྱིན་ཇི་དེ་ཚོ་དེང་སང་ཁ་ན་ཌ་གི་མི་མང་དེ་ཚོ་ནས་རྒྱབ་སྐྱོར་ཞིག་བྱ་གི་འདུག་སྔོན་མ་གི་ནང་བཞིན་རེད་མི་འདུག་དེང་སང་དཔེ་མི་སྲིད་རྒྱབ་སྐྱོར་ཤུགས་ཆེན་པོ་བྱ་གི། ད་ཁོང་ཚོ་ལ་གོ་རྟོགས་སྤེལ་ཡ་རེད། ཁོང་ཚོ་ཡིན་ན་བོད་པ་དེ་ཚོ་ལས་འགུལ་ག་རེ་སྤེལ་གི་འདུག་ཨོ་ཁོང་ཚོ་ལ་དམིགས་ཡུལ་ག་རེ་རེད། ཁོང་ཚོ་ག་རེ་ཆེད་དུ་ཁོང་ཚོ་གི་ཌི་མན་ཌི་ག་རེ་རེད། ཁོང་ཚོ་ལྟ་གི་ཡོད་ར། དེ་འདྲ་བྱས་ནས་ནི་ང་ཚོ་གི་འདི་འདྲ་རེད། བོད་པ་སྐོར་ལ་ཆགས་མྱོང་ཡོད་མ་རེད། པཎ་ཆེན་རིན་པོ་ཆེ་འདི་འདྲ་རེད། ཨ་ནི་འདི་འདྲ་རྒྱ་མི་བཙོན་ལ་བཅུག་བཞག་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདི་འདྲ་self-immolation བྱས་ཡོད་རེད། ད་འདི་འདྲ་རེད་ཟེར་དུས་ཁོང་ཚོ་ཧང་སང་། ད་འདི་འདྲ་གྱི་ཁྱབ་བསྒྲགས་ཀྱི་དེ་འདྲ་གྱི་ནི་ང་ཚོ་འགྲོ་བ་ཡིན་ན་ང་ཚོ་གི་བོད་ཀྱི་བདེ་སྡུག་འདི་བརྒྱ་ཆ་100་མ་ཡོང་བ་རྒྱལ་སྤྱི་གི་ཊོ་པིག་ཆེན་པོ་ཅིག་ཆགས་ཡ་ཉེན་ཁ་ཡོད་རེད། ད་མུ་མཐུད་དེ་ནི་ང་ཚོས་བཀའ་བློན་འདི་ཅིག་བརྒྱབ་པ་ཡིན་ན། དེ་ང་ཚོ་གི་རྒྱག་དགོས་ཀྱི་ཡོད་རེད། ད་ང་ཚོ་དགའ་གི་ཡོད་ན་རེད། དགའ་གི་ང་ཚོས་ལས་འགུལ་སྤེལ་དགོས་རེད། ང་ཚོ་གི་དངོས་གནས་དྲང་གནས་ཀྱི་ང་ཚོ་གི་ལས་འགུལ་མང་པོ་སྤེལ་དགོས་རེད། ལས་འགུལ་ལ་ང་ཚོ་བོད་པ་གི་ལས་འགུལ་སྐད་ཆ་དྲང་མོ་བཤད་དགོས། དཔེ་ཉུང་ཉུང་འདུག་དེང་སང་ང་སྐྱག་རྫུན་མེད། མང་པོ་སྤེལ་ཡག་ང་རེ་བ་ཡོད། བོད་པ་མང་པོ་འཛུལ་ཞུགས་བྱ་ཡག་གི་རེ་བ་ཡོད། ཨ་ནི་སང་ཉིན་ངའི་ལས་འགུལ་ད་རུང་ཆུ་ཚོད་8་པ་ནས་འགོ་འཛུགས་ཀྱི་རེད། དེ་རྗེས་དུ་གལ་སྲིད་ཁྱོད་རང་ཚོ་ལ་ཆུ་ཚོད་དང་པ་ཡོད་ན་ཊོ་རོན་ཊོ་ཡོད་ན་དེ་ཚོ་དངོས་གནས་ཕེབས་རོགས་གནང་། ད་ལྟ་ལས་འགུལ་སྤེལ་ཡག་གི་ཆུ་ཚོད་དེ་རན་འདུག་རྒྱ་ནག་གི་ནང་འདི་འདྲ་ཡར་ལངས་ཆེན་པོ་བརྒྱབ་བསྡད་རེད། རྒྱ་ནག་གི་མི་མང་དེ་ཚོ་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་རྒྱག་གི་འདུག་རྒྱ་ནག་གི་ནང་ལ། ད་ང་ཚོ་བོད་པ་དེ་ཚོ་ད་ཆབ་སྲིད་སྐྱབས་བཅོལ་བ་ར་ལས་འགུལ་སྤེལ་དགོས་ཡིན་པ་ར། ད་སང་ཉིན་འདི་འདྲ་འགྲོ་བསྡད་ཡོད། ཁྱོད་རང་ཚོ་གི་གལ་སྲིད་འདི་འདྲ་གི་དངོས་གནས་དྲང་གནས་གི་མི་རིགས་ཀྱི་ལ་རྒྱ། བོད་མི་རིགས་འདི་དགོས་ཀྱི་ཡོད་ན། ཁྱོད་རང་ཚོ་ཕེབས་ཤོག most welcome ཡིན། སླེབས་མ་ཐུབ་ན་སྐྱོན་ཡོད་མ་རེད། ཡིན་གཅིག་མིན་གཉིས་སླེབས་དགོས་ཡ་འདི་འདྲ་ཡོད་མ་རེད། ང་ཚོ་ར་དྲང་མོ་བཤད་གི་འདི་འདྲ་གི་ངས་གོ་རྟོགས་རང་སྤེལ་ཡ་ཡིན། ཁྱོད་རང་ཚོ་གི་ཊོ་རོན་ཊོ་ཡོད་ན་འདི་ནང་མང་པོ་ཡོད་རེད། གལ་སྲིད་ཁྱོད་རང་ཚོ་ལ་འདི་འདྲ་དངོས་གནས་ཆུ་ཚོད་དང་པ་དང་འདི་འདྲ་རག་པ་ཡིན་ན་ཁྱོད་རང་ཚོ་སྐུ་མཁྱེན་ཕེབས་རོགས་གནང་། ཁྱོད་རང་ཚོ་གི་ང་ཚོ་གི་དགྲ་བོ་རྒྱ་ནག་ལ་ང་ཚོ་གི་ལས་འགུལ་སྤེལ་དགོས། ཨ་ནི་ང་ཚོ་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་ཉིན་མོ་རེད། ཨ་ནི་དེ་བླ་གཟའ་ཉིན་མོ་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉིན་མོ་དེ་ཞིག་བྱ་བ་ག་རེ་བསྒྲུབ་ན་བྱ་བ་ཡག་པོ་ཨ་ནི་ཡག་ག་ཆགས་ཀྱི་རེད་བསམ་གི་འདུག་ང་རང་གིས་དེ་འདྲ་བསམ་བློ་གཏོང་གི་ཡོད། ཨ་ནི་ཁྱོད་རང་ཚོ་ཆུ་ཚོད་མེད་ན་སྐྱོན་ཡོད་མ་རེད་ར། དངོས་གནས་ཡིན་ན་ང་ཚོ་མི་གཅིག་ཡིན་ན་རེད། མི་100་ཡིན་ན་མི་1000་ཡིན་ན་རེད། གང་ལྟར་ཀྱང་བོད་མི་ས་ཡ་དྲུག་དང་བོད་རྒྱལ་ཁབ་ཟིག་གི་རི་པི་རི་ཛེན་ཊི་བྱེད་ཐུབ་ཀྱི་ཡོད་རེད། ད་དེ་རེད། དེ་མཚོན་གྱི་ཡོད་རེད། ད་དེ་རེད། ག་རེ་གྱིས་མཚོན་གྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་འདྲ་པར། བོད་རྒྱལ་ཁབ་ཀྱི་ཊི་བེ་ཊན་ཕི་ལེག་གིས་མཚོན་གྱི་ཡོད་རེད། ཨ་ནི་ང་ཚོ་གི་ཌི་མན་ཌི་བྱེད་པ་རེད། འབོད་སྒྲ་ག་རེ་ཡིན་མིན། སི་ལོ་གན་དེ་ཚོ་ག་རེ་ག་རེ་ཡིན་མིན་དེ་ཚོ་ཧ་གོ་གི་རེད། རྒྱ་མི་གི་ལས་བྱེད་པ་དེ་ཚོ་ཊོ་རོན་ཊོ་འདི་འདྲ་ངས་མཐོང་མ་སོང་ངོ་མ། འདི་འདྲ། རྒྱ་མི་གི་ལས་བྱེད་པ་འདི་འདྲ་གདོང་པ་དང་གདོང་པ་ཐུག་ཡ་འདི་འདྲ་ངས་གཞན་པ་ལས་འགུལ་སྤེལ་ས་རྒྱ་མི་གི་ཨོ་ཕི་སར་འདི་འདྲ་ཞེ་དྲག་མཐོང་མ་སོང་། སྐད་ཆ་དྲང་མོ་བཤད་ཀྱི་ཡོད། ད་རྒྱུ་དེ་ཁྱོད་རང་ཚོ་གི་ཆུ་ཚོད་དང་པ་ཡིན་ན་སང་ཉིན་ཕེབས་རོགས་གནང་། སང་ཉིན་གཞན་པ་ང་ད་འདི་གྲོགས་མོ་གཞན་པ་འདི་ང་ཚོ་ལྷག་དཀར་གི་ཚོགས་མི་གཉིས་གཞན་པ་སློབ་མ་གཉིས་ཡོད་ར། ཁོང་གཉིས་ཁ་སང་ང་ཕོན་སླེབས་སོང་། ད་སང་ཉིན་ལས་འགུལ་ཌི་མན་ཌི་གཞན་པ་ཅིག་སྤེལ་ཁོང་གཉིས་བཟོ་གི་ཡོད། དཔེ་ཡག་པོ་འདུག་ཁ་རེ་ཤག་ལ་ཡིན་པ། ཨ་ནི་སང་ཉིན་ཡག་པོ་བྱུང་གི་རེད། ཆུ་ཚོད་8་པ་དགུ་དེ་ཕྱེད་ཀ་ཡིན། ཨ་ནི་སང་ཉིན་གལ་སྲིད་ཆུ་ཚོད་དང་པ་སྐུ་མཁྱེན་ཊོ་རོན་ཊོ་ཡོད་ན་དེ་ཚོ་ཕེབས་རོགས་གནང་། ཆུ་ཚོད་དང་པ་མེད་ན་སྐྱོན་ཡོད་མ་རེད། ཉོན་གྱི་ར། འོ་འདི་འདྲ་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་བོད་རྒྱལ་ལོ།